ལྷན་རྒྱས་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། སྤྱི་ལོ་2013ལོ་ཟླ་བ་6པའི་ཚེས་24ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། ཉེ་བའི་ཆར་བོད་ནས་འབྱོར་བའི་གནས་ཚུལ་ལྟར་ན། མདོ་སྨད་མཚོ་སྔོན་ཞིང་ཆེན་ས་ཁུལ་ཁག་ཞིག་ཏུ་ད་ནས་བཟུང་དགོན་སྡེ་ཁག་ཏུ་རྒྱལ་བ་རིན་པོ་ཆེའི་སྐུ་པར་སྒྲིག་གཤོམ་བྱེད་ཆོག་པ་དང་། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་མི་བྱེད་པའི་དྲིལ་བསྒྲགས་ཤིག་སྤེལ་འདུག། ཡང་དྲ་ལམ་ཁག་ཏུ་ཁྱབ་པའི་གནས་ཚུལ་ལ་གཞིགས་ན། མཚོ་སྔོན་ཞིང་ཆེན་གྱི་མཚོ་ལྷོ་དང་རྨ་ལྷོ་ས་ཁུལ་ཁག་ཞིག་ཏུ་རྒྱ་ནག་གཞུང་གིས་དགོན་པ་ཁག་ཞིག་གི་བླ་མ་ལས་སྣ་དང་རྫོང་གི་ལས་བྱེད་རྣམས་ཚོགས་འདུ་འཚོགས་ཏེ། དགོན་པ་དང་ཁྱིམ་ཚང་སོ་སོའི་ནང་དུ་གོང་ས་རྒྱལ་བ་རིན་པོ་ཆེའི་སྐུ་པར་སྒྲིག་གཤོམ་བྱེད་ཆོག་པའི་ཡིག་ཆ་ཞིག་དྲིལ་བསྒྲགས་བྱས་ཡོད་པ་དང་། དེའི་ནང་དོན་གཙོ་བོ་ནི། ད་ནས་བཟུང་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེའི་སྐུ་པར་སྒྲིག་གཤོམ་བྱེད་ཆོག་པ་དང་། གོང་ས་མཆོག་ལ་སྡིགས་དམོད་བྱེད་མི་ཆོག་པ་སོགས་ཀྱི་དོན་ཚན་ཁ་ཤས་ཡོད་པའི་ཡིག་ཆ་ཞིག་བཀྲམ་པའི་དྲིལ་བསྒྲགས་བྱས་ཡོད་པའི་གནས་ཚུལ་ཐོན་འདུག། འོན་ཀྱང་། མདོ་སྨད་བསང་ཆུ་རྫོང་འབོ་ར་དགོན་དུ་རྒྱ་ནག་གཞུང་གིས་ཏང་གི་ཚོགས་ཆེན་18པའི་དགོངས་དོན་སློབ་སྦྱོང་བྱེད་པའི་ལས་འགུལ་ཞིག་སྤེལ་བཞིན་ཡོད་པ་དང་། བོད་ཀྱི་དུས་བབ་སྟེང་དུ་འཁོད་པ་ལྟར་ན། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་གང་སར་ཏང་གི་ཚོགས་ཆེན་18པའི་དགོངས་དོན་སློབ་སྦྱོང་ཟེར་བའི་ལས་འགུལ་ཞིག་རབ་དང་རིམ་པ་སྤེལ་བཞིན་ཡོད་པ་མ་ཟད། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བསང་ཆུ་རྫོང་འབོ་ར་དགོན་དུ་ཁུལ་དང་རྫོང་གི་ས་གནས་བཅས་ཀྱི་ལས་བྱེད་མི་སྣ་70ལྷག་འབྱོར་ཏེ། ཟླ་བ་གཅིག་གི་རིང་ལ་ཏང་གི་ཚོགས་ཆེན་18པའི་དགོངས་དོན་སློབ་སྦྱོང་ཟེར་བའི་ལས་འགུལ་འཚོགས་ཤིང་། འབོ་ར་དགོན་གྱི་དགེ་འདུན་པ་300ཙམ་ཡོད་པ་ཚང་མ་ཚོགས་འདུ་དེར་མཉམ་ཞུགས་བྱེད་དུ་བཅུག་ཡོད་པ་རེད། ཉེ་བའི་ལོ་ཤས་ནས་བཟུང་དྲིལ་བསྒྲགས་ཤུགས་ཆེན་རུ་བཏང་སྟེ། ལོ་རེ་ལ་ཟླ་བ་གཅིག་གི་རིང་ལ་ཚོགས་འདུ་འཚོགས་བཞིན་ཡོད་པས། དགོན་པའི་རྒྱུན་ལྡན་གྱི་ཆོ་ག་ཕྱག་ལེན་དང་ཆོས་སློབ་གཉེར་བྱེད་པ་སོགས་ལ་བར་ཆད་བཟོ་བཞིན་ཡོད་པ་རེད། 2008ཀྱི་ཞི་རྒོལ་ཆེན་མོའི་སྐབས་སུ་འབོ་ར་ས་ཁུལ་དེ་རུ་སྐྱ་སེར་གཉིས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་ཤུགས་ཆེན་པོ་བྱས་ཡོད་པར་མ་ཟད། འབོ་ར་ས་ཁུལ་དུ་རང་ལུས་མེར་སྲེག་ཀྱང་ཐེངས་མང་བྱུང་མྱོང་ཡོད་པ་རེད། དེར་མ་ཟད། རྒྱ་ནག་གཞུང་ནས་རྒྱལ་བ་རིན་པོ་ཆེ་ཡི་སྐུ་པར་གཞུང་བཞེས་བཏང་བའི་ལས་འགུལ་རབ་དང་རིམ་པ་མང་པོ་སྤེལ་ཡོད་ན་ཡང་། བོད་ཀྱི་ས་ཁུལ་གང་སར་རྒྱལ་བ་རིན་པོ་ཆེའི་སྐུ་པར་སྒྲིག་གཤོམ་བྱེད་པ་ནི་ཧ་ཅང་རྒྱུན་ལྡན་དུ་གྱུར་ཡོད་པ་རེད། གོང་ས་མཆོག་གིས་ནིའུ་ཟི་ལན་ཌི་དང་ཨོ་སི་ཀྲི་ལི་ཡ་རྒྱལ་ཁབ་གཉིས་ཀྱི་ནང་དུ་འདས་པའི་བདུན་ཕྲག་གཉིས་ཀྱི་རིང་ལ་མཛད་འཕྲིན་བསྐྱངས་ཏེ། དེ་རིང་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་འདུག། ཟླ་བ་འདིའི་ཚེས་8ནས་ཚེས་21བར་དུ་ནིའུ་ཟི་ལན་ཌི་དང་ཨོ་སི་ཀྲི་ལི་ཡ་རྒྱལ་ཁབ་གཉིས་ཀྱི་ནང་དུ་ཆིབས་བསྒྱུར་བསྐྱངས་ཏེ། ཆོས་ལུགས་དང་གྲོས་ཚོགས་འཐུས་མི་ཁག་ཞིག་དང་མཇལ་འཕྲད་གནང་ནས། འཛམ་གླིང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ་གྱི་སྐོར་ལ་བཀའ་སློབ་གནང་ཡོད་པར་མ་ཟད། ཡང་སྐད་གྲགས་ཆེ་བའི་བརྙན་འཕྲིན་ཁང་ཁག་ཞིག་གི་བཅར་འདྲི་དང་ལེན་བྱས་ཤིང་། སློབ་གྲྭ་ཆེན་མོའི་དགེ་སློབ་ཁག་མང་པོ་ཞིག་ལ་མ་འོངས་པར་འཚེ་བ་མེད་པའི་འཇིག་རྟེན་ཞིག་བསྐྲུན་དགོས་པ་དང་། གཙུག་ལག་སློབ་གྲྭ་ཆེན་མོ་དང་ཤེས་ཡོན་སྡེ་ཁག་ལྟེ་གནས་ཁག་ཞིག་ཏུ་མཁས་དབང་དང་ཆོས་ལུགས་མི་སྣ་མང་དག་ཅིག་དང་ལྷན་དུ་འགྲོ་བ་མིའི་བྱམས་བརྩེ་དང་ཡ་རབས་སྤྱོད་བཟང་སོགས་ཀྱི་སྐོར་ལ་གསུང་བཤད་གནང་བ་སོགས་ཀྱི་མཛད་འཕྲིན་ལེགས་པར་བསྒྲུབས་ཏེ། དེ་རིང་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཀྱི་ཨུ་ཏི་ར་ཁན་དུ་མངའ་སྡེའི་ནང་དུ་ཆར་ཞོད་དང་ཆུ་ལོག་གི་གནོད་འཚེ་ཆེན་པོ་བྱུང་ནས། བཞུགས་སྒར་དུ་བྱ་འདབ་ལྷུང་འགོ་ཚུགས་པ་དང་སྨོན་ལམ་གསུངས་ཡོད་པ་རེད། ཟླ་བ་འདིའི་ཚེས་16ཉིན་རྒྱ་གར་བྱང་ཕྱོགས་ཀྱི་ཨུ་ཏི་ར་ཁན་དུ་མངའ་སྡེའི་ནང་དུ་ཆར་ཞོད་ཧ་ཅང་ཆེན་པོ་ཡོད་སྟབས། ཆུ་ལོག་བྱུང་ནས་ས་ཉིལ་བ་སོགས་ཀྱི་གནོད་འཚེ་བྱུང་སྟེ། མི་550ལྷག་འདས་གྲོངས་སུ་གྱུར་ཡོད་པ་མ་ཟད། མི་མང་སྟོང་ཕྲག་མང་པོ་སྡོད་ཁང་རྩ་མེད་བཟོས་པ་སོགས་ཧ་ཅང་ཡིད་སྐྱོ་བའི་གནས་ཚུལ་བྱུང་འདུག། དེ་རིང་རྡ་རམ་ས་ལའི་ས་གནས་འགན་འཛིན་ལས་ཁུངས་དང་ས་གནས་འཐུས་ཚོགས། ས་གནས་རང་བདེན་ཚོགས་ཆུང་བཅས་ཀྱི་གོ་སྒྲིག་འོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་དབུ་བཞུགས་ཀྱིས་དགེ་འདུན་པ་རྣམས་དང་ས་གནས་མི་མང་། སློབ་ཕྲུག་བཅས་མཉམ་འཛོམས་ཀྱིས་མཆོད་འབུལ་སྨོན་ལམ་ཚུགས་ཡོད་པར་མ་ཟད། གནོད་འཚེ་ཕོག་པའི་མི་རྣམས་ཀྱི་ཆེད་དུ་ཟླ་བ་འདིའི་ཚེས་31བར་དུ་བྱ་འདབ་བསྡུ་བའི་ལས་འགུལ་ཀྱང་བརྩམས་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇཱོན་ཁེ་རི་གྱིས་ཨབ་གྷ་ནི་སི་ཐན་གྱི་མ་འོངས་པ་ལ་རྒྱ་གར་གྱིས་རམ་འདེགས་བྱེད་པའི་འབོད་སྐུལ་བྱས་འདུག། ཁ་སང་རྒྱ་གར་དང་ཨ་རི་གཉིས་ཀྱི་སྲིད་བྱུས་གླེང་མོལ་བྱས་པའི་ཚོགས་འདུ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་རུ་ཚོགས་ཡོད་པ་དང་། སྐུ་ཞབས་ཇཱོན་ཁེ་རི་གྱིས་ཚོགས་འདུ་དེའི་སྟེང་དུ་རྒྱ་གར་གྱིས་ཨབ་གྷ་ནི་སི་ཐན་ལ་རོགས་པ་བྱེད་པར་བསྐྱར་བཤད་གནང་འདུག། The world's largest democracy. འཛམ་གླིང་དུ་ཆེས་ཆེ་བའི་དམངས་གཙོའི་རྒྱལ་ཁབ་འདིས་ཨབ་གྷ་ནི་སི་ཐན་གྱི་གཞུང་ལ་རོགས་རམ་བྱས་ནས། འོས་བསྡུ་མ་ལག་དང་ཡིད་བརྟན་ཅན་དུ་འགྱུར་བ། རང་བཙན་གྱི་སྒྲོམ་གཞི་སོགས་ལ་ཡར་རྒྱས་གཏོང་བར་ནུས་པ་འདོན་ཐུབ་ཞེས་གསུངས་ཡོད་པ་རེད། སྐུ་ཞབས་ཇཱོན་ཁེ་རི་གྱིས་ད་དུང་རྒྱ་གར་གྱིས་ཕ་ཁི་སི་ཐན་གྱི་སྲིད་བློན་ན་ཝ་ཟི་དང་ལྷན་དུ་མཉམ་ལས་བྱས་ནས་ས་ཁུལ་བརྟན་ལྷིང་ཡོང་བར་འབོད་སྐུལ་དྲག་པོ་བྱས་འདུག། ཨ་མི་རི་ཀའི་ཡང་ཚབ་པ་ནེ་ཁི་ཝ་ལན་ཌ་ཡིས་ཨ་རིའི་གྲོག་རོང་ཆེན་མོའི་ཁ་ནས་ལྕགས་སྐུད་ཀྱི་སྟེང་ནས་གོམ་པ་བརྒྱབ་སྟེ། བདེ་བླག་ངང་གྲོག་རོང་གི་ཕ་རོལ་ཏུ་སླེབས་ཐུབ་ཡོད་པ་རེད། ནེ་ཁི་ཝ་ལན་ཌ་ཡིས་བདེ་འཇགས་ཐག་པ་སོགས་གང་ཡང་མེད་པར་ཁོ་ལོ་ར་དོ་གཙང་བོའི་ཁ་རུ་ཡོད་པའི་ཨ་རིའི་གྲོག་རོང་ཆེན་མོའི་ཚུར་རོལ་ནས་ཕ་རོལ་ལ་སྐར་མ་23གྱི་ནང་དུ་སླེབས་ཐུབ་ཡོད་པ་དང་། འཛམ་གླིང་གང་སར་བརྙན་འཕྲིན་དང་གསར་འགྱུར་བརྒྱུད་ལམ་ཁག་མང་པོ་རུ་ཁྱབ་བསྒྲགས་ཤིན་ཏུ་ཆེན་པོ་ཕྱིན་ཡོད་པ་རེད། རང་ལོ་34ཡིན་པའི་ནེ་ཁི་ཝ་ལན་ཌ་ནི་ཡང་རྩེ་རྩེད་མོ་རྩེ་མཁན་ཝ་ལན་ཌ་ཁྱིམ་རྒྱུད་ཀྱི་མི་ཐོག་བདུན་པ་ཡིན་ཞིང་། ས་མཐོ་ས་ནས་ལྕགས་སྐུད་བརྒྱུད་ནས་གོམ་པ་བརྒྱབ་པའི་སྐད་གྲགས་ཅན་གྱི་མི་ཞིག་ཆགས་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།